Release, release. Political prisoners. Release, release. Panchen Lama. Stop the genocide. In Tibet. Stop the genocide. In Tibet. ལ་ཁར་སང་བོད་ཕྱི་ནང་གཉིས་སུ་ཡོད་པའི་བོད་རིགས་སྤུན་ཟླ་ཡོངས་ལ། འདི་རིང་ཁེ་ན་ཌ་གྲོང་ཁྱེར་ཊོ་རོན་ཊོ་ནང་ཡོད་པའི་རྒྱ་མིའི་དོན་གཅོད་ཁང་དུ། ཨ་ནི་དེ་རིང་ཕྱི་ལོ་2022་ཕྱི་ཟླ་9་པའི་ཕྱི་ཚེས་30། 30་མ་རེད་ད་28། ཨོ་དགོངས་དག་ཏ་རིག་28། རེས་གཟའ་ལྷག་པ། ཨ་ནི་ལྷག་དཀར་བཟང་ཞུ་ཡ་ཡིན། དེ་རིང་དེ་ཡང་ང་རང་ཚོ་གི་ལྷག་དཀར་ཚོགས་མི། Thank you. ད་ཕེབས་ལམ་ལ་ཕེབས་མཁན་ཚོ་རྒྱབ་སྐྱོར་གནང་མཁན་ཞེ་དྲག་འདུག་ཨ་ནི་འདི་ཡིན་པ་སོང་ཙང་དེ་རིང་དེ་ང་ཚོ་ཅོ་ཡེ་ཤེས་ཡེ་ཤེས་ལགས་དང་ཨ་ནི་ལེགས་ལྡན་ལགས། ཨ་ནི་ང་སེང་ལྡེང་ཀུན་དགའ་འདུག་སེ་ཡོད། ཨ་ནི་རྒྱ་མིའི་དོན་གཅོད་ཁང་ནས་ཐད་གཏོང་འདུག་སེ་ཕུལ་གྱི་ཡོད། ད་ང་རང་ཚོ་བོད་ནང་གི་གནས་སྟངས་འདི་ད་སྤྱི་བཏང་དེང་སང་། Thank you. ཐུགས་རྗེ་ཆེ། རྒྱ་ནག་ནས་བཟོས་པའི་ཀོ་བིད་19་དེ་ལ་རྐྱེན་པས་ཀྱི་ཨ་ནི་གནས་སྟངས་འདི་ཛ་དྲག་པོ་ཞེ་པོ་ཆགས་བྱས། ད་དེང་སང་བོད་ནང་ལོགས་ལ་རྣམ་པ་ཚོ་མང་པོ་ཅིག་གསར་འགྱུར་ནང་གཟིགས་ཀྱི་ཡོད་རེད། ཨ་ནི་རྒྱ་མི་དམར་ཤོག་གཞུང་གིས་བོད་ནང་ལོགས་བོད་མི་ཚོ་ལ་ལྟ་ཕྱོགས་དང་ཨ་ནི་ལག་ལེན་གྱི་ག་ཚོད་རེད། འཕྲོད་བསྟེན་ཐོག་ནས་ཉམས་ཞིབ། འཕྲོད་བསྟེན་ཐོག་ནས་ཕྱག་ལས་གནང་ཡག་དེ་ཚོ་དཔེ་མི་སྲིད་ཀྱི་གདུག་རྩུབ། ཨ་ནི་ན་བ་དང་མ་ན་བ་ཚང་མ་མཉམ་དུ་བཞག་བྱས། མི་མང་པོ་ཅིག་གིས་ང་རང་ཚོ་བོད་མི་མང་པོ་ཅིག་གིས་མ་ཉུང་བ་མང་པོ་ཅིག་གིས་ཨ་ནི་སྐུ་ལས་ཞེ་དྲག་ཡོང་བའི་འདི་ད་ང་ཚོ་ཁེ་ན་ཌ་རྒྱལ་རྒྱུད་ལ་དེ་འདྲའི་རང་དབང་དང་ཨ་ནི་འཕྲོད་བསྟེན་ཐོག་ནས་དཔེ་མི་སྲིད་ཀྱི་ལག་ལེན་ཡག་པོ་ཡོད་པ་སོང་ཙང་། རྒྱ་ནག་ནང་ལོགས་དང་བོད་ནང་ལོགས་ལ་དམིགས་བསལ་གྱི་དཀའ་ལས་ཤུགས་ཆེན་པོ་ཞེ་པོ་ཅིག་འཕྲད་ཀྱི་ཡོད་པ་འདྲ། རྣམ་པ་ཚང་མས་ཀྱི་ཁ་སང་ཉེ་ཆར་འདུག་ག་ཚོད་རེད། ཆོས་དོན་ལས་ཁུངས་ནས་འདུག་གནང་བ་ནང་བཞིན། ད་ག་ནང་བཞིན་སྐྱབས་མགོན་རིན་པོ་ཆེ་ནས་འདུག་བཀའ་སྩལ་གནང་བ་ནང་བཞིན། རྣམ་པ་ཚོ་ཚང་མས་ཀྱི་ན་ཚ་དེ་གྲོལ་ཡ་དོན་དག་ལ་རྣམ་པ་ཚོ་ཚང་མས་ཀྱི་སྒྲོལ་མ་གང་མང་མང་བསགས་དགོས་ཀྱི་འདུག་འདུག་བཀའ་གནང་ཤག་རྣམ་པ་ཚོ་ཡིན་གཅིག་མིན་གཅིག་ཐུགས་ཁུར་བཞེས་བྱས་འདི་ཚོ་གནང་རོགས་གནང་། ང་རང་ཚོ་བྱེད་དགོས་ཡ་འདི་ད་ནང་ལ་བསྡད་པའི་སྐབས་སུ་ཁ་འདོན་སྒྲོལ་མ་བསགས་གནང་ཡ་དང་། ཨ་ནི་ཏུ་ཏཱ་རེ་བསགས་གནང་ཡ་དང་། ད་ག་ནང་བཞིན་གྱི་ཨ་ནི། Thank you. ཨོ། ད་ག་ནང་བཞིན་དུས་ཚོད་ལྕོགས་པ་ཡིན་ན་ཨ་ནི་རྒྱ་མིའི་དོན་གཅོད་ཁང་དང་གཞུང་ཚབ་འདུ་བ་ཕེབས་བྱས་རྣམ་པ་ཚོས་ཡིན་གཅིག་མིན་གཅིག་སྐད་འབོད་སྐྱོན་དགོས་ཀྱི་འདུག་ང་རང་ཚོ་གི་བོད་ནང་ལ་བོད་མི་ཚོ་དཀའ་སྡུག་ཞེ་པོ་མྱངས་བསྡད་ཀྱི་ཡོད་རེད། ཁོ་རང་ཚོ་ལ་རང་དབང་ཡོད་མ་རེད། ཨ་ནི་ང་རང་ཚོ་ཕྱི་རྒྱལ་སུ་ཡོད་པའི་བོད་མི་ཚོ་གིས་ཡིན་གཅིག་མིན་གཅིག་ཁོ་རང་ཚོ་གི་མགྲིན་ཚབ་པ་བྱས་བྱས་སྐད་འབོད་རྒྱག་ཡ་སོགས་དེ་འདྲ་དང་རེད་བ། ད་ང་ཚོ་དེ་སྐལ་བ་བཟང་པོ་ཞེ་དྲག་རེད་བསམ་གྱི་འདུག་ཁེ་ན་ཌ་གྲོང་ཁྱེར་ཊོ་རོན་ཊོ་ནང་ལོགས་ལ་རྒྱ་མིའི་དོན་གཅོད་ཁང་མདུན་ཁོ་རང་ལ་ང་ཚོ་འདུག་སྐད་རྒྱག་ཡ་གི་ས་ཁུལ་ས་ཆ་ཅིག་ཡོད་རེད། ཨ་ནི་དུས་ཆ་ཅན་ཉི་མ་གཟའ་ལྷག་པ་ཆ་ཅན་སྐོར་སྲུང་བ་དེ་ས་གནས་སུ་RCMP་བཞུགས་ཀྱི་ཡོད་རེད། ཁོ་རང་ཚོ་ཕེབས་ཀྱི་ཡོད་རེད། ཨ་ནི་ཁ་སང་དེ་རིང་འདུག་བ་ཕེབས་ཀྱི་མི་འདུག་ད་ང་རང་ཚོ་དེ་ངོ་རྒོལ་དེ་ཞི་བ་རང་ཐོག་ནས་ཞི་བའི་ཐོག་ནས་མ་གཏོགས་ཡང་ང་ཚོ་དྲག་པོའི་ཐོག་ནས་གང་ཡང་ཡོད་མ་རེད། རྣམ་པ་ཚོ་མཁྱེན་མཁྱེན་པ་རེད། ཨ་ནི་ཞི་བའི་ཐོག་ནས་ང་ཚོ་དེ་སྐད་འབོད་བྱེད་ཡ་དང་འདུག་ཚང་མ་ལོ་མུ་མཐུད་ནས་འདུག་གནང་གི་ཡོད་པ་སོང་ཙང་། ཨ་ནི་སྐོར་སྲུང་བ་ཚང་མས་ཀྱི་རྒྱབ་སྐྱོར་གནང་གི་འདུག་འདི་ཡིན་པ་སོང་ཙང་འདི་འདྲའི་ཐོག་ལ་ང་ཚོ་སེམས་ཁྲལ་རྩ་བ་ཉིད་ནས་གང་མི་འདུག་ཨ་ནི་ང་རང་ཚོ་བསྡད་ཡོང་མཁན་ཚོ་ཚང་མ་ལོ་བསྟན་འཛིན་ལེགས་ལྡན་ལགས་ནི་ད་དབང་པོ་ཐང་ཐང་ཡོད་མ་རེད། ཨ་ནི་ཡེ་ཤེས་ལགས་ནི་ང་ཚོ་ཕྱག་ལས་ནས་ད་ཕྱག་ལས་ཕེབས་ཀྱི་ཡོད་རེད། ད་ང་ཚོ་རེ་ཆ་བཞག་ན་ད་ཞོགས་ཀས་ཆ་ཆེན་བསྡད་ཡོང་། འདི་ནས་གྲོལ་བ་དང་ཕར་ལས་ཀ་ཁ་ཐུག་འགྲོ་གི་ཡོད། དེ་ཡིན་པ་སོང་ཙང་ང་རང་ཚོ་དུས་ཚོད་ག་ཚོད་ལྕོགས་པ་ན་ཡིན་གཅིག་མིན་གཅིག་རྣམ་པ་ཚོ་དུས་ཚོད་བཏོན་བྱས་ཆིབས་བསྒྱུར་གནང་རོགས་གནང་། ང་རང་ཚོ་གི་དགྲ་དེ་རྒྱ་མི་ཆགས་བསྡད་ཀྱི་ཡོད་རེད། ང་རང་ཚོ་རྩ་བའི་བླ་མ་འགོ་ཁྲིད་དེ་སྐྱབས་མགོན་རིན་པོ་ཆེ་ཆགས་བསྡད་ཀྱི་ཡོད་རེད། ང་རང་ཚོ་འཆམ་མཐུན་བྱས་བྱས་ང་རང་ཚོ་རྡོག་རྩ་གཅིག་སྒྲིལ་ཐོག་ནས་ཨ་ནི་དགྲ་རྒྱ་མི་དེ་ལ་འཛིང་ཡ་དེ་ང་ཚོ་གལ་ཆེན་པོ་ཞེ་དྲག་རེད་ཤག་ང་ཚོ་བོད་ལ་རང་དབང་མ་རག་བར་དུ་སྐྱབས་མགོན་རིན་པོ་ཆེ་བོད་ལ་གདན་འདྲེན་མ་ཞུས་བར་དུ་ང་ཚོ་དེ་རེད་བ། དབྱར་དགུན་མེད་པ་ད་དེ་རིང་ཆ་བཞག་པ་གནམ་གཤིས་དེ་གྲང་མོ་ཞེ་དྲག་འདུག་སེན་ཊི་གྷི་རེ་10་གསུང་གི་འདུག་དཔེ་མེད་ད་གྲང་ཤུར་དེ་སླེབས་ཀྱི་འདུག་ད་སྙིང་རྗེ་ང་རང་ཚོ་སངས་རྒྱས་སྐྱབས་ལགས་ལྷག་དཀར་གྱི་ཚོགས་མི་སངས་རྒྱས་སྐྱབས་ལགས་ཆ་བཞག་པ་ཡིན་ན་ད་ལྟ་ཁ་སང་སྤྱི་ཟླ་8་པའི་ཕྱི་ཚེས་11་ནས་ཝན་ཀུ་ཝར་ནས་འདུག་ཆིབས་བསྒྱུར་རྐང་འཁོར་བཏང་བྱས་བོད་དོན་དྲིལ་བསྒྲགས་ཆེད་དུ་རྐང་འཁོར་བཏང་སྟེ་འདུག་ཕེབས་བྱས། ད་ཝན་ཀུ་ཝར་ནས་ཨེཌ་མོན་ཊོན། ཨེཌ་མོན་ཊོན་ནས་ཀེལ་གྷ་རི། ཀེལ་གྷ་རི་ནས་ད་ག་པར་ཕེབས་པ་རེད། དེ་ནས་ད་ཨོན་ཊེ་རི་ཡོ་ནང་ལོགས་འཛུལ་བྱས། ད་ད་ལྟ་ཁ་སང་ཉེ་ཆར་ཐན་ཌར་བེ་འདུག་གྲོལ་ཚར་ཟེར་ཤག་ད་ཉི་མ་60་ལྷག་འགྲོ་གི་འདུག་ མངའ་སྡེ་བཞི་ཙམ་འགྲོ་ཚར་འདུག་མངའ་སྡེ་བཞི་ལྷག་འགྲོ་ཚར་ཤག་ད་ལྟ་ཞོགས་ཀས་གོ་ཡ་བྱས་པ་ཡིན་ན། ད་ཨོན་ཊེ་རི་ཡོ་ནང་ལོགས་ནས་ཕར་ཡང་ནོ་ཝ་སི་ཀོ་ཤི་ཡ། ནིའུ་བྷ་རན་སི་ཝིག་དང་ནོ་ཝ་སི་ཀོ་ཤི་ཡ་དུ་བ་ཕེབས་ཡས་ཀྱི་འདི་འདྲའི་བཀའ་མོལ་ཞིག་གནང་གི་འདུག་ད་འདི་ཡོན་ད་ལྟ་འདི་ནིའུ་ཧྥིན་ལན་དང་ནོ་ཝ་སི་ཀོ་ཤི་ཡ་དང་ཨ་ནི་ནིའུ་བྷ་རན་སི་ཝིག་གཡས་གཡོན་ལ་ད་དེང་སང་གནམ་གཤིས་ཀྱི་དེ་རླུང་འཚུབ་ཞེ་པོ་བརྒྱབ་བྱས་གྲང་མོ་ཞེ་དྲག་འདུག་ཨ་ནི་ཁེ་ན་ཌ་རྒྱལ་ཁབ་ཁོ་རང་ནང་ལོགས་ལ་གྲང་མོ་ཞེ་པོ་ཆགས་འགྲོ་གི་ཡོད་པ་སོང་ཙང་ཨ་ནི་སེམས་ཁྲལ་ཞེ་དྲག་འདུག་ཨ་ནི་འོན་ཀྱང་སངས་རྒྱས་སྐྱབས་ལགས་ཁོ་རང་གི་སེམས་ཤུགས་དང་ཨ་ནི་བོད་དོན་ཐོག་ལ་ཨུ་ཚུགས་དེ་དངོས་གནས་འགྲན་ཟླ་བྲལ་བ་རེད། དངོས་གནས་ཡིན། ང་རང་ཚོ་སུ་གང་གིས་བཀག་ཐུབ་མ་རེད། ཁོ་རང་གི་སེམས་ཤུགས་ལ་ད་དཔེ་བས་ཀྱི་ད་ཁེ་ན་ཌ་ཡོངས་རྫོགས་ནང་ལོགས་ལ་དུ་རྐང་འཁོར་བཏང་བྱས་འདི་འདྲས་ཅིག་འགྲོ་ཐུབ་པ་དེ་དངོས་གནས་ཧ་ལས་པའི་ང་ཚོ་མི་རབས་ནང་ལོགས་ལ་བཙན་བྱོལ་གཞུང་ནང་ལོགས་ལ་བཙན་བྱོལ་གྱི་བོད་མི་མང་ནང་ལོགས་ལ་དངོས་གནས་འདི་འདྲས་ཀྱི་བོད་ཀྱི་ལས་འགུལ་ཉི་མ་མང་པོ་རེད་བ། ཀི་ལོ་མི་ཊར་མང་པོ་རྐང་འཁོར་བཏང་བྱས་ཕེབས་མཁན་ཧ་ལམ་དང་པོ་རེད་བསམ་གྱི་འདུག་དངོས་གནས་ཡིན། སྤོབས་པ་ཡོད། ད་འདི་ཚོ་ཚང་མ་ལོ་སྙིང་རྗེ། སངས་རྒྱས་སྐྱབས་ལགས་ཀྱིས་ཁོ་རང་ཚོ་ད་ང་ཚོ་འདི། ད་ལྟ་ཁོ་སངས་རྒྱས་སྐྱབས་ཡོད་ས་ས་ཆ་འདི་འདི་རེད་འདུག་འདི་འདི། ཨོ་ད་ལྟ་བས་ད་འདི་ད་ལྟ་ས་ཆ་འདི་མཐོང་གི་མི་འདུག་ཡ་ཡ། ཨོ་འདུག་ཟེར་བྱས་ད་པཎ་ཆེན་རིན་པོ་ཆེ་ད་ཕྱི་ལོ་1995་ནས་འདུག་འཛིན་བཟུང་གནང་བྱས་ད་གར་སོང་ཆ་མེད་ཆགས་བསྡད་ཡོད་རེད། ད་ག་ནང་བཞིན་བཀྲ་ཕུན་ལགས་དགུང་གྲངས་81་ཐོག་ལ་ཨ་ནི་སྐུ་ལུས་མེར་སྲེག་བཏང་བ་དང་ད་སྤྱིར་བཏང་165་ལྷག་ཅིག་ད་བོད་ཕྱི་ནང་གཉིས་སུ་ནང་ལོགས་ལ་སྐུ་ལུས་མེར་སྲེག་བོད་དོན་བོད་མི་རིགས་དོན་དག་རེད་བ། བོད་རྩ་དོན་དོན་དག་ཏུ་སྐུ་ལུས་མེར་སྲེག་བཏང་གནང་བ་རེད། ད་ག་ནང་བཞིན་དེ་ང་རང་ཚོ་ཚེ་དབང་ནོར་བུ་ལགས་འདུག་བྱས་བྱས་ད་བོད་ནང་ལོགས་ལ་དངོས་གནས་ཀྱི་ཛ་དྲག་པོ་ཞེ་པོ་ཆགས་བསྡད་ཤག་དངོས་གནས་ཡིན། ད་སུ་སོ་སོ་ལག་དེབ་ཁ་པར་ནང་ཁ་པར་ཡེ་ཨ་ནི་ད་ག་ནང་བཞིན་གྱི་ད་ད་ལྟ་དེ་ཅོ་ཡེ་ཤེས་ལགས་ཕུལ་བ་ནང་བཞིན་གྱི་ད་ལྟ་སྟོན་པའི་སྐུ་རྒྱ་ཆེན་པོ་ཞེ་པོ་ཅིག་དང་ཁམས་རྒྱབ་རྒྱུ་ལ་རེད་བ། ཁམས་བྲག་འགོ། ཁམས་བྲག་འགོ་ལ་འདུག་རྒྱ་ནག་གཞུང་གི་དབང་ཤུགས་ཐོག་ནས་ཨ་ནི་མར་གཏོར་བྱས་རེད་བ། ད་བོད་ནང་ལོགས་ལ་ཆོས་དད་རང་མོས་ཟེར་མཁན་དེ་རྩ་བ་ཉིད་ནས་ཡོད་མ་རེད། Free Tibet! China out! Free Tibet! China out! Stop the killing! Free Tibet! Stop the genocide! Free Tibet! Free Tibet! China out! Stop the killing! Free Tibet! Stop the torture! Free Tibet! Stop the genocide! Free Tibet! Shame, shame! China shame! Shame, shame! CCP shame! Long live! Dalai Lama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 ! ཨོ་འདུག་བྱས་བྱས་ད་ང་རང་ཚོ་ད་ལྟ་གཟིགས་སོང་བ་དེ་དངོས་གནས་ཁོ་རང་ཚོ་མདུན་ཁོ་རང་ལ་ང་ཚོ་སྐད་འབོད་རྒྱག་ཡ་གི་གོ་སྐབས་འདི་འདྲ་ཅིག་ཡོད་རེད། འདི་འདྲ་ཡོད་པ་སོང་ཙང་འདི་ད་ས་ཁུལ་ཁག་མང་པོ་ཅིག་ལ་འདི་འདྲ་དུ་ཡོད་མདོག་ཁ་པོ་མ་རེད། འོན་ཀྱང་རྒྱ་མི་གཞུང་ཚབ་ཡིན་ན་རྒྱ་མི་དོན་གཅོད་ཁང་ད་རྒྱལ་ཁབ་ཚང་མ་ནང་ལོགས་འདི་འདྲ་ཅིག་ཡོད་རེད། ང་རང་ཚོ་བོད་མི་མེད་པའི་ས་ཁུལ་ཧ་ལམ་ཡོད་ཀྱི་མ་རེད། དེ་ཡིན་པ་སོང་ཙང་འདི་ངས་འབོད་སྐུལ་རང་ཡིན། རྣམ་པ་ཚོ་ང་རང་ཚོ་འཛམ་བུ་གླིང་ཆ་ཚང་ནང་ལོགས་ལ་རྒྱ་མི་དོན་གཅོད་དང་རྒྱ་མི་གཞུང་ཚབ་ཁང་ལ་ཡིན་གཅིག་མིན་གཅིག་སྐད་འབོད་བྱེད་དགོས་ཀྱི་འདུག་འདི་སྐད་འབོད་མ་བྱས་པ་ཡིན་ན་ང་རང་ཚོ་གི་འཐབ་རྩོད་འདི་བརླག་འགྲོ་ས་རེད། ང་རང་ཚོ་གི་དགྲ་ངོས་འཛིན་བྱས་འདི་བརླག་འགྲོ་ས་རེད། Thank you. འདི་ཡིན་པ་སོང་ཙང་ང་རང་ཚོ་རེད་བ། ད་ཕྱི་ལོ་1959་ནས་བྱས་བྱས་ད་ང་ཚོ་བཙན་བྱོལ་ནང་འདུག་བསྡད་བསྡད་ཡོད་རེད། ང་རང་ཚོ་བོད་ནང་བོད་མི་ཚོ་ལ་དཀའ་ལས་ཞེ་དྲག་ཡོད་རེད། འདི་ཡིན་པ་སོང་ཙང་བོད་ནང་བོད་མི་ཚོ་བདེ་བ་དང་འདི་འདྲ་ཡོད་པ་ཡིན་ན། རང་དབང་ཞེ་པོ་ཅིག་ཡོད་པ་ཡིན་ན་འགྲིག་གི་འདུག་རེད་བ། འདི་འདྲ་རྩ་བ་ཉིད་ནས་ཡོད་མ་རེད། མེད་པའི་དོན་ལ་ང་རང་ཚོ་བོད་ཀྱི་རིག་གཞུང་ཚང་མ་རྩ་གཏོར་བཏང་ཡ། ང་རང་ཚོ་གི་ཁོར་ཡུག་འདི་ཚོ་ཚང་མ་རྩ་གཏོར་བཏང་ཡ། འདི་འདྲ་ཡིན་པ་སོང་ཙང་ང་ཚོ་བོད་རྒྱལ་ཁབ་འདི་མེད་པ་ཡིན་ན་ང་ཚོ་བོད་ཀྱི་རིག་གཞུང་ཆོས་དང་རིག་གཞུང་གཉིས་ཆར་ལོ་གནས་ཡ་འདི་ཁག་པོ་ཞེ་དྲག་རེད་བསམ་གྱི་འདུག Stop the killing! Free Tibet! Stop the genocide! Free Tibet! Stop the torture! Free Tibet! Free Tibet! China out! མ་རེད་མ་རེད། ཊུ་རི་སི་ཊི་རེད། ཡིན་ས་ཞིག་རེད། ཨོ་དེ་ཡིན་པ་སོང་ཙང་རྣམ་པ་ཚོ་ཚང་མས་ཀྱི་དུས་རྟག་ཏུ་ཨ་ནི་སོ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 ་ངོ་དེབ་ནང་ལོགས་ལ་ད་ལྟ་སངས་རྒྱས་སྐྱབས་ལགས་ཀྱིས་ད་དུ་བ་རྐང་འཁོར་དང་བཅས་འདུག་ཕེབས་ཀྱི་ཡོད་རེད། དེ་ཡིན་པ་སོང་ཙང་རྣམ་པ་ཚོ་མང་པོ་ཅིག་གིས་བརྒྱུད་སྐུལ་གནང་ཡ་དང་ད་ག་ནང་བཞིན་གྱི་ཨ་ནི་དཔལ་འབྱོར་ཐོག་ནས་རྒྱབ་སྐྱོར་གནང་ཡ་མང་པོ་ཞེ་དྲག་གནང་གི་འདུག་དངོས་གནས་ཁོ་རང་དཀའ་ལས་ཞེ་དྲག་སྐྱོན་གྱི་འདུག་དངོས་གནས་ཡིན། ང་རང་ངོས་ནས་དཔེ་མི་སྲིད་ཀྱི་སྤོབས་པ་ཡོད། ང་རང་ཚོ་ཚོགས་མི་ཁོ་རང་གིས་ད་འབོད་སྐུལ་དང་རེ་བ་ཞུས་པ་ནང་བཞིན་ང་རང་ཚོ་དེ་ལྷག་དཀར། Thank you, thank you, thank you. དེ་རྐང་འཁོར་བཏང་མཁན་དང་དུ་བ་ཕེབས་ལམ་ཕེབས་མཁན་མང་པོ་ཅིག་གིས་ང་རང་ཚོ་བོད་དོན་ཐོག་ལ་དྲིལ་བསྒྲགས་དེ་ཏན་ཏན་ དེའི་ཁ་ཐུག་དེ་ཡག་པོ་བྱེད་ཐུབ་སོང་། དེ་ང་ཚོ་གི་དངོས་གནས་ཡིན་བྱས་རྗེས་རེ་ཅིག་རེད་བསམ་གྱི་འདུག་དེ་ཡིན་པ་སོང་ཙང་དེ་འདྲའི་འདྲ་བོ་བྱས་བྱས་ང་ཚོ་ས་ཁུལ་ཁག་མང་པོ་ལ་གནང་དགོས་ཀྱི་འདུག་དེ་ཡིན་པ་སོང་ཙང་ད་དེ་རིང་གི་ངའི་ཐད་གཏོང་དེ་འདུག་བསམ་བཞག་གི་ཡིན། རྣམ་པ་ཚང་མས་ཀྱི་རྒྱབ་སྐྱོར་དང་རེད་བ། དམིགས་བསལ་སངས་རྒྱས་སྐྱབས་ལ་རྒྱབ་སྐྱོར་དང་། ཨ་ནི་བརྒྱུད་སྐུལ་གནང་ཡ། ངོ་དེབ་བརྒྱུད་སྐུལ་གནང་ཡ་དང་། སོ་སོའི་ངོས་ནས་དུས་རྟག་ཏུ་བརྒྱུད་སྐུལ་གཅིག་པོ་མ་རེད། སོ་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 གིས་ད་སངས་རྒྱས་སྐྱབས་ལགས་ཀྱིས་ད་འདི་འདྲའི་ཅིག་གི་ལས་འགུལ། Free Tibet! China out! Free Tibet! China out! Stop the killing! In Tibet! Stop the torture! In Tibet! Stop the genocide! In Tibet! Release, release! Release, release! Panchen Lama! Release, release! Panchen Lama! Shame, shame! China shame! Shame, shame! China shame! Free Tibet! China out! Free Tibet! China out! Stop the killing! In Tibet! Stop the genocide! In Tibet! Stop the torture! In Tibet! འོ་དེ་ཡིན་པ་སོང་ཙང་ངའི་སྐད་ཆ་མཇུག་རྩ་དེ་རྣམ་པ་ཚོ་ཚང་མས་ཀྱིས་ད་ད་ལྟ་ངོ་དེབ། ངའི་ངོ་དེབ་དུ་ཟེར་མཁན། ད་ང་ཚོ་ལས་འགུལ་ལ་ངོ་དེབ་ཟེར་མཁན་མང་པོ་ཞེ་དྲག་ཡོད་རེད། སངས་རྒྱས་སྐྱབས་ལ་ངོ་དེབ་ནང་ཟེར་མཁན་མང་པོ་ཞེ་དྲག་རྣམ་པ་ཚོས་ཀྱིས་ངས་འབོད་སྐུལ་རང་ཡིན། ད་འཛམ་བུ་གླིང་ཆ་ཚང་ནས་ཟེར་གྱི་འདུག་དེ་ཡིན་པ་སོང་ཙང་ལའིཀ་དང་བརྒྱུད་སྐུལ་གཅིག་པོ་མ་ཡིན་པར་སོ་སོའི་ངོས་ནས་ཉི་མ་ཉི་མ་དགོངས་པ་བཞེས་བྱས་རེད་བ། སོ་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 ས་ཁུལ་ནང་ལོགས་ལ་དེ་འདྲས་ཅིག་གི་ལག་ལེན་ཞིག་བསྟར་དགོས་ཀྱི་འདུག་ལྷག་དཀར་ཉིན་མོ་དེ་བཏང་ཐུབ་ན་ཡག་ཤོས་རེད། དེ་མ་བྱུང་བ་ཡིན་ནའི་ཨ་ནི་གཟའ་ཟླ་བ་ནས་པ་སངས་བར་དུ་ལ་ཉི་མ་ག་དུས་བྱུང་བ་ནས་དེ་འདྲས་ཅིག་ང་ཚོ་ཕྱོགས་མཐའ་ཁག་ཆ་ཚང་གི་ལས་འགུལ་ཅིག་རྩོམ་དགོས་ཀྱི་འདུག་ལས་འགུལ་རྩོམ་པ་ན་ང་རང་ཚོ་རྡོག་རྩ་གཅིག་སྒྲིལ་དེ་ཡོང་གི་རེད། ང་ཚོ་དགྲ་རྒྱ་མི་ལ་ང་ཚོ་བདེ་སྡུག་ཅིག་བཏང་ཐུབ་ཀྱི་རེད། དེ་ཡིན་པ་སོང་ཙང་རྣམ་པ་ཚོ་ཚང་མས་ཀྱིས་དགོངས་པ་བཞེས་བྱས་དེ་འདྲས་ཅིག་སྐྱབས་འཇུག་གནང་རོགས་གནང་ཞུ་གི་ཡོད། དགོངས་དག་ཨོ་ཡ། ད་ངས་ཀྱི་དེ་རིང་ཐད་གཏོང་འདིར་མཚམས་བཞག་གི་ཡིན། ཨོ་རྒྱལ་བ་ཡིད་བཞིན་ནོར་བུ་སྐུ་ཚེ་ཁྲི་ལོ་བརྟན་པར་ཤོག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 ་བོད་རྒྱལ་ལོ། བོད་རྒྱལ་ལོ། བོད་རང་བཙན། གཙང་མ་ཡིན།